བཀྲ་ཤིས་བདེ་ལེགས། ད་རེས་འདི་ལ་ཡ་ངས་ཡིག་སྒྱུར་དྲན་པ་དེ་ནི་ཕབ་ལེན་བྱེད་སྟངས་སྐོར་ལ་ཞུ་ཡ་ཡིན། ད་ནི་ང་ཚོ་གི་ད་ཆ་ད་ལྟ་གི་ཡིག་སྒྱུར་གྱི་ལས་གཞི་དེ་གི་མིང་ལ་ཉི་མའི་མདོ་ལབ་རེད་བ། ནི་ཉི་མའི་མདོ་དེ་དང་འབྲེལ་བ་ཡོད་རྒྱུ་གི་ཡིག་སྒྱུར་དྲན་པ་དེ་ག་འདྲ་སེ་ཕབ་ལེན་བྱེད་དགོས་རེད་ལབ་ན། འདི་སྒང་ལ་ནས། དེ་ནི་འདི་སྒང་ལ་ནས། དེ་ནས་ཡིག་སྒྱུར་དྲན་པ་དེའི་ནང་ལོགས་ལ་མང་པོ་ཡོད་སྲིད་ཀྱི་རེད། བཞི་ལྔ་དྲུག་བདུན་ག་ཚོད་མང་པོ་ཡོད་སྲིད་ཀྱི་རེད་བ། ད་མང་པོ་ཡོད་པའི་ནང་ལོགས་ནས་སོ་སོ་ད་ལྟ་དགོས་ཡ་དེ་ང་ཆ་བཞག་པ་ཡིན་ན་དགོས་ཡ་དེ་དེ་རེད། བོད། ZH ཟེར་ས་ཞིག་འདུག་དེ་རེད། ད་ད་ལྟ་འདི་གི་ནང་ལོགས་ལ་ཡིག་སྒྱུར་དྲན་པ་གི་ཚིག་དུམ་ཚིག་གྲུབ་ག་ཚོད་ཡོད་རེད། ལྔ་མ་གཏོགས་མི་འདུག་ཨ། འོ་ད་ངས་འདི་ཕབ་ལེན་བྱེད་ཀྱི་ཡིན་རེད་བ། ཕབ་ལེན་བྱེད་ཡ་ལ་འདི་ལ་ཚེག་གསུམ་ཡོད་རྒྱུ་དེ་སྒང་ལ་ནས། དེ་ནས་དེ་སྒང་ལ་བཞག་དེ་ནས་དེ་གི་འཁྲིས་ལ་དེ་སླེབས་ཀྱི་འདུག་དེའི་སྒང་ལ་ནས། དེ་ནས་དེ་གནས་པ་དང་འདི་འདྲ་ཅིག་སླེབས་ཡོང་གི་རེད། འདི་འདྲ་ཅིག་སླེབས་ཡོང་ན་འདི་གི་སྒང་ལ་ཁ་ཐུག་མནན་ན་འགྲིག་གི་རེད། གལ་སྲིད་ཁྱེད་རང་འདི་མ་སླེབས་པ་ཡིན་ན། འདི་སླེབས་མེད་པ་ཡིན་ན་འདིའི་སྒང་ལ་རྒྱུག་དེ་ནས་འདི་གི་དང་ཤོས་ཅིག་འདུག་འོ་དེ་རེད་དེ། འདི་སྒང་ལ་ནས། དེ་ནས་འདི་དེ། དེ་ནས་ཁོ་གི་ཕབ་ལེན་བྱེད་ཡ་འདི་མ་དེ་གི་དེ་སླེབས་ཡོང་གི་འདུག་དེ་ནས་ཁྱེད་རང་ངའི་ཕབ་ལེན་བྱེད་ས་དེ་ད་ལྟ་ང་རང་གི་གློག་ཀླད་ཀྱི་འཆར་ངོས་ཡིན། དེ་འདུག་ཀྲོ་མི་ཟེར་འཆར་ངོས་ཅིག་འདུག་དེ་རེད། དེའི་སྒང་ལ་ནས། འོ་འདུག་སེ་བྱས་བྱས་ནས་ཁོ་ཕབ་ལེན་བྱས་ཚར་སོང་། ད་ཕབ་ལེན་བྱས་ནས་ག་བ་ཡོད་མེད་དེ་ང་ཚོ་ཅིག་ལྟ་དགོས་རེད། དེ་ནས་མ་འདི་འཐེན་ཞིག་ད། དེ་ལ་འདུག་དེ། འོ་དེ་རེད་དེ། ཡིག་ཆ་ད་ངས་ང་ཚོ་ཕབ་ལེན་བྱེད་རྒྱུ་དེ་དེ་རེད། འོ་ཐུགས་རྗེ་ཆེ།